There's not much to do when all I can is thinking about you. Not doing well, don't know where you are, 'cause you're not here. It's been way too ཚང་སོ་ལེ་ད་ཡ། གཙང་མ་བཟོས་ཏེ་ཡིན་ཟེར། ཟ་ས་ཡིན་པས། ཡ་ཀུ་སང་འདི་ཕེ་བ་རི་ཊི། ཟ་ས་ཡིན་ཟེར། དེ་གཙང་མ་བཟོས་ཏེ་ཡིན་ཟེར། དེ་ལ་ཀུ་ལར་ཡོད། ཀུ་ལར་ནི་གཙང་མ་བཟོས་ཡིན་པ་དེ་རེད། གཙང་མ་བཟོས་ཆུ་ལོག་ཁྱུ་འགྲོས་ན་ཨ་མ། ཤོ་ཙི་ཙི་ཡོད་ཆོག་གང་ཞིག་གང་དེ་འཛུལ་ཡིན་ན། འགྲོ་ས་ཁོ་ར་ཡོད་མ་རེད་ད་ཅོག་ས་ལ་ད་ད། ཨ་འདི་ན་ཁོང་ཤོ་ཙི་ཙི་ཆུང་ཆུང་ཡིན་ན་སྐད་ཆ་ལོགས་ཀ་རེད། དེ་ཡང་ངས་དེ་གང་ལ་སྐད་བཤད་ཡོད་ད། དེ་བཀག་ཤོད་གང་ཞིག་རྒྱབ་ལོག་གང་ཚ་ཚ་ཞིག་ད་ཕལ་ཆེར་དེ་ནི་འཛུལ་མི་འགྲོ་ད། ཆེན་པོ་ཡོད་དོ་ཡ། གང་ཞིག་ང་དེ་གཙང་མ་བཟོས་དེ་གཙང་མ་བཀྲུས་ཡིན་པ་ཡ། ཁ་ཁོ་ཆེ་མ་ཟེར་ར། དེ་ནས་འདི་ཅིག་བཏོན་ཡོད་འདི་ལ་ད་ང་ཞིག་བཏོན་འདུག་ད་དེ་ནང་ཚོ་མང་གྲས་ཙབ་ཞིག་ད། ད་དེ་ནང་ལོགས་ཡོད་ད་ཅོ་ཅོ་ང་ཚོ་རོགས་པ་ཆེ་བོ་མེད་ས་བ་ཕྱི་ལོགས་ཁྱེར་འགྲོ་ཡ་རེད། འདི་པི་དེ་ཤ། ཅོ་ནམ་པི་དེ་ཤ་ད་ཉང་ཅོ་ནམ་གྱི་པི་སྐོར་ད་ཅོ་ནམ་གྱི། ཙི་ཙི་འདུག་གནམ་གཤིས་ཚ་ཚ་བོ་ལས་ད་ཡ། ད་ཡང་ཀུ་ལར་དེ་རིང་གཙང་མ་བཟོས་ཕྱིན་པ། ཀུ་ལར་ན་ཡིན་མ་ཆད་པ་པེ་ཙི་ཙི་དོན་དེ་བག་དེ་ཞིག་ཐོན་སོང་ཡ། ང་ད་ཞེ་ནི་བརླག་བར་གྱེས། ངས་གཙང་མ་བཟོས་ཤིང་དེ་ཅིག་ཁ་པེ་འདི་ར་ཨ་མ་འདི་ན་ད་ད་ཙི་ཙི་འདི་ད་ག་རང་ལ་དེ་ཤོད་ཙི་ཙི། ང་ད་ཞེ་རང་གི་ཁ་སྐད་ཡིན་པ་སྐད་གོ་ར་ཤོད་ས་ར་ཡ། ཏག་ཏག་ཅོ་ཅོ་ང་རོགས་པ་བྱེད་ས་ཡིན་བྱས། དེ་ཡན་ད་མེན་ཆུ་རྒྱང་ས་ར་ཆུ་ཕ་ནི་ལུག་ར་ཨ་དེ་ནི་ཐོང་གོ་དེ་ཆུ་གང་ཡོད་དེ་ཀའོ་བྱས་འོ་དེ་མང་ཆ་ན་དེ་ནི་ཐོན་གྱི་རེད་ཡ། འོ་དེ། དེ་འདི་བཞིན་རྒྱབ་ལོགས་ལྟ་དེ། རྒྱབ་ལོགས་ལྟ་དེ་དེ་ནི་རྩབ་དོ་ཡ། ད་ཕལ་ཆེར་དེ་ནི་རྫུན་ཡིན་ཟེར། དེ་ཆུན་ཆེ་མ་ཞོས་མ་རེད་ད་ར། ཆུན་ཆེ་མ་ཞོས་མ་ར་གང་འདི་ར་ཞིག་དེ་ཆེ་ཡིན་ན། པག་ཅིག་རྫུན་ཞིག་ད་དེ་ནི་མ་བཞིན་ཚོང་ཁང་ཡིན་ད་དེ་རྒྱལ་པོ་རིང་ཚོང་ཁང་ཚང་མ་སྒོ་ཕྱེ་ཡོད་རེད། ད་ཉི་མ་སྐོར་ད་ཚ་ཚོ་ད། ཚོང་ཁང་ཁ་ཤས་ཤིག་མ་ཤེས་དགོང་དག་འདི་ལའིན་གང་ཚ་ཆེ། དེ་ཚོང་ཁང་ལ་ཡ་འདི་ཁ་ཚ། ཐ་ལི་དཔེ་ཞིམ་པོ་ཡོད་ད་ཐ་ལི། ཅི་ཀེན་ཐ་ལི་དང་མ་ཊན་ཐ་ལི། གོང་བི་ཁེའུ་དཔེ་ཞིམ་པོ། ཀུ་ལར་འགྲོ་ད་དེ་ཀུ་སང་ད། ཞེས་ས་ཙི་ཙི་ནང་ལོགས་རྩབ་ཡིན་ན་བསམ་སོང་། ཚང་མ་འགྲོ་འདུག་ཀུ་ལར། རླུང་བུ་དེ་སྐྱིད་པོ་སྐྱིད་པོ་ལེན་འདུག་ལེན་གྲང་མོ་གྲང་མོ། ཀུ་སང་། རླུང་ག་ནུས་ད། རླུང་ག་རེ་ལེན་འདུག་ཀུ་སང་། ཀུ་སང་རླུང་གྲང་མོ་ལེན་འདུག་ཚ་བོ་ལེན་འདུག་གྲང་མོ་འདུག་ཚ་བོ་འདུག་རྐུབ་རླུང་ཟེར། ཀུ་སང་ལ་ད་དང་པོ། རླུང་གྲང་མོ་འདུག་ཚ་བོ་འདུག་ལ་ད་ཨ་མ་ལ་ད་དེ་ཚེ་རླུང་གྲང་མོ་འདུག་ཚ་བོ་འདུག་ཨ་ཆུ་ཆུ། ཨ་ཆུ་ཆུ་སྙིང་རྗེ། གྲང་མོ་འདུག་ལ་གོ། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡོང་། འདི་ལའོ་བསམ་སེ། ཀུ་སང་ཨ་ནི་མ་ཤེས་ཨང་ཀ། ཐུ་ཤ་དེ་གས་རེད་ཨ་མ་ཆུ་ལོག་རྒྱག་འོང་མ་རེད། ཨ་ནི་ཡོང་འདི་ལའོ་བསམ་སེ་ཡ་ཡོད་ཅོ། ཞོ་ཁས་ང་ད་གནམ་གཤིས་ཚ་བ་ལས་ད་ཁ་སང་ད་རླུང་འཁོར་པ་ནི་འདི་ཡིན་ད་ར་ཡ་ཅ་ཤེས་རླུང་འཁོར་ཡི་འགྲིག་འགྲོ་འདུག་ཡ། ཚ་བ་ཆེ་དྲགས་ནས་རླུང་འདི་རླུང་འཁོར་གྱི་མི་འདི་རླུང་བྱེད་ར་འོ་འདི་ཚ་བོ་པ་ཞིག་ད་ཡ། ཚ་བོ་དེ་ཨ་ནི་ཀུ་ལར་དེ་ཡང་གྲང་མོ་བྲིས་ད། འོ་དེ་ཡིན་འདི་ཡོད་ཅོ། ཙི་ཙི་དྲི་མ་ཡོད་ངར་མ་ད། ཨ་ཡ་ག་ཅི་ན་ད། ད་རིང་ང་ད། ཞོགས་ཀས་འདི་ཚོང་ཁང་གཙང་མ་བཟོས་ཨ་འདི་འོ་འདི། ཀུ་ལར་འདི་ཚང་མ་གཙང་མ་བཟོས་སོང་ཁ་སང་ཡིན་ཀ་བར་གཡོ་ཤ་ཡ་ཀ་བར་འདི་པི་ར་གཙང་མ་བཟོས་ཡིན་ད་ར། ད་ཆུ་ལོག་ཆུ་འགྲམ་ནལ་ཀ་འགྲམ་ལ་ཁྱི་ཚང་མ་བཀྲུས་ཆུ་ལོག་ཚང་མ་བཀྲུས་གཙང་མ་གཙང་ཡོད་ད་ང་ནང་ལོགས་བཀྲུས་འོ་སོང་། ཨེ་འདྲ་ཞིག་ཁ་ཅིག་ཕྱིན་པ། ཨེ་འདྲ་ཁ་ཅིག་ཙི་ཙི་བག་ཏེ་ཞིག་ཏེ་ཞིག་ང་ད་ཅིག་ཞེས་ཟེར། ཨ་ལ་སྐད་རྒྱག་མ་ཡོད་ཅོ། ཁོ་ཚོས་ཁ་ཅིག་ཟེར་ཟེར། ཙི་ཙི་ཨེ་འདྲ་ཆེན་པོ་ཞིག་འདུག་ལེན་པ། ཨ་ལ། ད་ག་བྲོས་ཟེར་ཁོ་ནང་ལོགས་འཛུལ་ས་ཞིག་ད་ཡོ་ཧང་སང་ད་ལྟ་ལོ། ཀུ་ལར་འཛུལ་ས་ནི་ཡོད་མ་རེད་ཨ། ཙི་ཙི་འདོད་ཁམས་ཆེན་པོ་འདུག་ཨ་ཀུ་སང་། ཙི་ཙི་ག་ཁམས་ཆེན་པོ་འདུག་ཙི་ཙི་ག་ཁམས་ཆེན་པོ་འདུག་ཆེན་པོ། ཆེན་པོ་འདུག་ད་ང་ཤེས་ས་ར། ད་ང་ཁ་ཚོད་ཏག་ཏག་ཉིན་བྱེད་ཅོ་རྣམ་རྒྱལ་ཡོད་ཅོ་རྣམ་རྒྱལ་རོགས་པ་བྱེད་དགོས་རེད། ཨ་ནི་ཅོ་གཞན་པ་ཞིག་འདུག་ར་མིང་ཤེས་མེད། ཁོས་རོགས་པ་བྱེད་ས་ཉིན་བྱེད། འོན་ཏེ་ཤེས་ཤེས་ཨ་ནི་ཡ་དེ། སི་ཀུ་ཌྲའི་ཝར་གྱིས་སྟོན་དགོས་ས་ར། དེ་སྟོན་ན་ཡང་ཚོང་ཁང་འགྲམ་ལ་རང་རྒྱ་ལི་ར་ཡ་ཙི་ཙི། ཨ་ནི་མ་ཡོ་བ་ས་ར་ཟུར་ལ་སྟོན་ས་ར། ས་ར་ཟུར་ལ་སྟོན་ག་འགྲོ་རེད་ཡ། འོད་ཅོ་ཀུ་ཚང་གཙོ་བོ་དེ་དང་མ་སྐད་ཤེས་དོ། ཨ་ནི་ས་ར་ཟུར་སྟོན་ག་འགྲོ་དང་། སྟོན་ས་ར། ནང་ལོགས་ལ་ཡ་ཙི་ཙི་གི་མི་དེ་རྩབ་དང་མ་དང་རྩབ་ཡ། གང་ཞིག་དེ་ཟུར་ལ་ངས་ཧན་ཏྲེ་རྩ་ཡིན་དེ་བཙོང་ང་བཤད་དང་། ཁོ་ལ་ད་ངས་མ་འཛག་ཡིན་གི་བསམ་ས་ར། ཚང་མ་མི་འདོད་དེ་ཀུ་ལར་ནང་ལ་ཨབ་སོ་རྒྱག་ཤག་ཁོ་ཡིན་མི་འདོད་རྩབ་ནི། འོ་ནི་ཨབ་སོ་རྒྱག་ཤག་ཡ་འོད་ཅོ། ཨ་ནི་ཁ་ས། ཤོག་གུ་མང་ཁྲེ་ཙམ། ད་ཀུ་ལར་ཁ་ཕྱེ་ཟེར་ར་ཁ་ཕྱེ་ནི་ཨེ་ནི་མ་ཁ་ཕུ་ལོ་ཟེར་ར། བ་ལ་ཆུ་རྙོག་པ་ཡོད་མང་པོ་འདུག་ཡ། ད་འོ་དེ་ཆུ་ཚང་མ་ངས་ས་དེ་བཀྲུས་ར་ཨེ་འདྲས་བཀྲུས་དུས་ནང་ལོགས་ཐ་ལ་དེ་དེ་ཆུ་རྙོག་པ་ཆགས་དང་། འོ་དེ་ཚང་མ་མར་བཤོས་ས་ཡིན་གཙང་མ་བཟོས། ཙི་ཙི་མཐོང་ཡ་མི་འདུག་ཙི་ཙི་མི་འདུག་ལ་ཉེ། མ་རེད་མ་ཙི་ཙི་འདུག་ལེན་འདུག་འོད་ཆེན་པོ་འདུག་ང་མཐོང་སོང་ལེན་པ། ཨ་ལ། ང་ལེན་བརྩོན་འགྲུས་གོ་ལ་ཙི་ཙི། ཁ་ལོ་ཅོ་ཙི་འདུག་ལེན་འདུག་ཨ་ནི་གཞན་པ་དེ་ཙི་ཙི་ད་ཡོད་ས་རེད་དེ་བཞིན་ནང་ལོགས་མང་པོ་བཙབ་འདུག་ཨ་ལ་ཟ་ཡ། ད་ང་ཡ་ཡོད་ཅོ་ཁུ་སང་དེ་ད་མ་ཨ་ད་ཡ་ཁ་ཤི་ནས་སམ་ཅོ་ཅོ་མ་ཁ་པོ་ལོ་ནས་ནས་ཆེ་ས་ར་བྱས་ནས་ཙི་ཙི་གཅིག་ཐོན་ས་ར་ཧོག་ལ་ནི་རྒྱུག་འགྲོ་ས་ཡ་ས་ར་ལ་ཨ་མདོག་རུ་རྒྱུག་འགྲོ་ཡ་ཤི་ད་ཨ་མ་ཨ་མ་ཤེས་ཚོ་ད་ང་འོ་དེ་ཚང་མ་གཙང་མ་བཟོས་ཨ་ནི་ཆུ་དང་ཚོ་རྒྱང་ཆེན་འདི་ར་ཆུ་ཡང་ད་ཙི་ཙི་ནང་ལོགས་ལྟར་དང་ཚོ་ཅེ་ཡོད་ན་མེད་ན་ག་ཡིན་ན་བསམ་སོ་ཡ་ཁོ་ཞོ་ཡ་མེད་གི་ས་ར་འོ་དེ་ཅེ་ལེ་ཨང་ས་མེད་གི་ཤི་ད་སེའུ་སེའུ། ཨོ་དེ་ད་བ་ཡོད་ན་མིན་ན་བསམ་སི་ཡ་ནང་ནས་གཅིག་པ་ཡིན་ད་ར། ཨ་ཨོན་ཆ་ཡ་ཤི་ད་ཁོ་ར། རླུང་གྲང་མོ་གྲང་མོ་ཡོད་སྐྱིད་འདུག་ལེ། ཨ་ཉན་འདི་ལ་འོ་བསམ་སི་ཡ། ཀུ་སང་ཡིན་ད་ཡིད་ཡག་པོ་ཅེས་བཟོས་བྱུང་། ད་རེས་གཟའ་ཉི་མ་རང་བཙན་འདི་དེ་དང་པོ་རྐྱང་པ་འགྲོ་ར་ཀུ་སང་། དང་པོ་གེམ་ཙག་འགྲོ་ར། ད་ཆོ། ད་ང་ཚོ་ཚོང་ཁང་ད་རེས་ཡིན་དེ་ཨ་ནི་མཚན་ཉིད་སློབ་གྲྭ་ཡིན་རེད། ཨ་མ་ད་ཆོ། ཉ་ད་ལ་ད། ཀ་ཁ་ག་ང་ཅ་ཆ་ཇ་ཝ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཏ་ད་ན་པ་ཕ་བ་མ་ཇ་ཞ་ཇ་ཝ། ཞ། ཞ། ཧ་རེ། ཞ་ཟ། ཞ་ཞ། ཧ་ཡ། ཨ་ནི། ལ་ལ། ཤ་ཤ། ཧ་ལ། ཤ་ས། ཤ་ས། ཨ་ནི། ཧ་ཨ། Very good. ཨ་ནི་ཀ་བ་ཀ་བ་ལ་ད། ཀ་བ་ཀ་བ། ཀ་ཆ་ཀ་ཆ། ཨ་མ་ཨ་ཆུ་ཏོ་ཏོ། ཨ་ནི་ག། ག། ག་པ། ག་པ། ཨ་མ་ཆུ་ཏོ་ཏོ། ཨ་མ་ཆུ་ཏོ་ཏོ། ཨ་ནི་ང་། དང་པོ་ལ་ད་ལ་ད་ང་། ང་། ཨ་ནི། ང་ང་། ང་ལ། ང་། ཨ་ཁོ་འོན་ཏེ་ཤིང་སྒོར་ཡ་ཉིན་བྱེད། ད་དེ། ཆུ་སྤྲད་དེ་ས་ཁ་སྐོམ་སོང་། ད་ཅི་ཀེན་ཐ་ལི་ཡིན་ཟེར་ར། ཅི་ཀེན་ཐ་ལི་ཞོ་འདུག་དེ་ཅི་ཀེན་འདུག་ཨ་ལུ་འདུག་དཱལ་འདུག་འབྲས་འདུག་པ་པར་འདུག་དེ། ད་དེ་ཅོ་ཁུང་ང་ཟ་ཡ་རེད་ལེ་ཅོ་ཁུང་ང་། ཨམ་ཕ་གའི་ཚོང་ཁང་ཡི་སྒོ་ཕྱེ་སོང་ད། ད་དེ་དེ་རིང་རྒྱ་ར་རྩི་ཤི་ལས་ཤི་ཡོ། ཁོ་མི་འདི་ཚོང་ཁང་ཅ་ལག་ཚང་མ་ཉོ་ཚོང་ཁང་ཚང་མ་འགྲོ་ཡོད་འགྲོ་ཡོད་ཅ་ལག་ཉོ་ཡོད་འདུག་དེ་སྙིང་རྗེ། ཨ་ནི་མ་ཁྱོད་ཚོ་ཇི་ལྟར་དང་ཨེ་འདྲས་སྙིང་རྗེ་མོ་ཞིག་གཏོང་ཡ་སོང་ཨ། དེ་དགེ་བའི་གླིང་ནས་ན་འདི་ཚོང་ཁང་ཤོད་མ་ཤི་དེ་ནམ་བར་11་དང་11། ཚོང་ཁང་ནམ་བར་11་དེ་ཧོ་ནར་མཛེས་མ་ཡོད་རེད་ལེ་དེ། བི་གན་སི་ཊོག་ཡོད་རེད་ད་བོ་ཁྱོད་ཚོ་དེ། བི་གན་སི་ཊོག་ཉོས་ན། ཧེ། བུ་དང་བུ་མོ་གཉིས་ཀ་ཞིག་རེད་དེ་ཀ་ལར། ཀ་ལར་སྙིང་རྗེ་མོ་འདུག་དེ་བི་གན་སི་ཊོག་ག་ཅིག་འདྲ་པ། ཇུ་ཏ་ཡི་རེད་ཇུ་ཏ་སྙིང་རྗེ་མོ་འདུག་ང་ཚོ་དགེ་བའི་གླིང་ཚོང་ཁང་ལ་ཡོང་དེ་རེད་དེ། ཨ་འདི་ཇི་ལྟར་ཅི་དེ་སོ་ལོ་མོན་ལ་ཤི། སྤུ་གུ་ཅ་པལ་དགོས་ན་སྤུ་གུ་ཅ་པལ་བི་ཡོད་རེད་དེ། ཅོ་ཅོ་ལེ་ཤ་ཅོ་ཉོབ་ཤ་རྒྱག་ལེ། ཨ་འདི་དཀར་གོ་སྙིང་རྗེ་མོ་ཡོད་འདི་རེད། དེ་ལས་གོས་ཐུང་གཅིག་གི་སི་པེ་ཤལ་ཡོད་ཡག་པོ་ཡོད་དང་གོ་རེད་གོས་ཐུང་། དྲི་མ་གོས་ཐུང་ལག་ལག་དེ་གོ་རེད། དེ་དོ། དེ། དེ་ཡོད་ཀྱི་ཡོད་ཡ། རེད་ཤག་གྱོན་གྱོན་མི་ཧ་ངོ་མ་རེད་ད་ཧྥི་ལིང་དེ། འདི་གང་ཚང་མ་ཡིན་དེ་རེད། ཨེ་ཌི་ཌ་སི་དང་ནའི་ཀི་ཚང་མ་འདུག་ད་དེ། ལས་བཞིན་ར། ཨ་ནི་ཕྱི་ལོགས་དོག་ལོ་ཚང་མ་སེལ་རེད་སེལ། སེལ་རེད་སེལ། Hello guys. ཨ་ད་རེས་བརྙན་ཐུང་ད་རང་འགྲོ་བཞིན་ར། བརྙན་ཐུང་ད་བཟོས་མི་འདུག་ཡ། བརྙན་ཐུང་ག་རེ་བཟོ་འགོ་ཚུགས་མི་འདུག་ཡ། འོ་དེ་མི་འདུག་ཞོག་ཨ། དེ་ཏི་སི་ཏི་སི་བཟོས་ཡིན་པ་ཡ། ད་དེ་ངས་ཀུ་ལར་པ་ཡིན་ཏེ། ཀུ་ལར་ཨོན་རེད། ཨ་འདི་ཟླ་བ་ད་ད། ཟླ་བ་ས་སེ། དང་པོ་འདྲ། དང་པོ་འདྲ་ཟླ་བ་དང་པོ་འདྲ། ཟླ་བ། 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 མོ་ཡ་ཡོད་ཅོ་ལག་པ་སྤྲད་ར་བཟང་མ་ད། ས་ལ་ཤ་ར་ཨན་ཟེར་ད། མ་བཟང་ཡིན་ད། ཁྱོད་པ་ཅག་ཤེས་ཡོད་ཅོ། ད་དེ་དེ། བཙུན་མོ་ཟིན། སྙིང་རྗེ་ལ་ད། སྙིང་རྗེ། ཟླ་བ་འདི་ངེད་ལ་ང་ཚོ་དགེ་འཕེལ་གླིང་ལ་བསྡད་ཡོད་རེད་ད་ཡ། ག་འདིར་ལབ་པ་ཟླ་བ་མི་འདའ་ཉིན་བྱེད་འདིར། སྔོན་མ་ང་ཕ་གིའི་ཚོང་ཁང་ཡོད་དུས་ཙམ་པ་ཡ་ཡ། ང་ཕ་གིའི་ཚོང་ཁང་རྙིང་པ་ཞིག་ཡ། ད་ལ་དྭགས་ཅག་ཟ་ཁང་ང་ཅིག་འོ་དེ། འོ་དེ་ལ་ཡོད་དུས་ཙམ་ང་ཡིན་བསྡད་སྡོད་ད་ར་ཆར་པ་ཡོད་ཤི་ན་ཚོ་རྒྱས་ད་ར། ད་ང་ཡིན་བསྡད་སྡོད་ཡ་ཆར་པ་རྒྱག་ཡིན་ཆེ་ཨ་ང་ཆུ་ལོག་ཅིབ་སོང་ཚོ་མགྱོགས་པོ་ཡ་བསྡུས་ཡིན་ཆེ་ཡིན་པ་ཡ་ཆུ་ལོག་བཀྲམ་ཤ་ཡོད་ར། འོ་དེ་ཅིབ་སོང་ཚོ་ཡ་བསྡུས་ཆེ་ཡིན་ད་ར། ཏག་ཏག་ཡ་ཁོ་ལས་ཤི། ཁོ་ཡིན་སྐེ་ལ་ཡ་པ་ཏྲ་བཏགས་ཤ། ཨ་ནི་ཁ་ཚ། གནམ་ཆར་པ་རྒྱག་ཤི་ཁྱི་དང་ཚོ་འཁྱག་ཆེ་ད་ཨ་ནི་བསྡད་ས་ཚད་དེ་ཤི་ཡ། ང་ཚོ་ལྕགས་ཤོག་ཨིན་འདོད་ཡོད་ར་ཡ། ལྕགས་ཤོག་དེ་བར་ལ་བསྡད་ཟེར་ར། ཉིན་ཅེ་འཁྱག་དེ་དར་སི་རྒྱལ་ཤི། ད་ང་ཡོ། ད་ཡིན་པ་ཉིན་ཅེ་དར་སི་རྒྱལ་ད་ང་ཁ་ཆུང་ལ་ཟེར། དེ་ཡིན་དེ་ནི་ག་མེད། ཚོང་ཁང་ལ་འབོག་རེ་ཡོད་ད་ར་དེ་ངས་ཉེ། འདྲེ་འབོག་རེ་ཅིག་ཡོད་ད་ར་ཡ། འོ་དེ་འབོག་རེ་དེ་ཁྱེད་ཉེ་མོ་བར་ལ་བཏིང་ཡིན་ད་ར། མོ་འོ་དེ་ག་ལ་ཨེ་འདི་ཁུམ་ནི་ཁོ་ར་ཉེ་སི་ཡོ། ད་ང་ཟ་ཁང་ནི་མ་ར་ཤ་ཡིན་དེ་ཡོད་མ་ར། ཚོང་ཁང་ཡིན་ད་ང་ཁ་སྤྲོད་ཁོ་ན་བསམ་ས་བསམ། ང་བིས་ཀིཊ་ལ་དྲན་པ་སོས། ཡང་ཁོ་ལ་བིས་ཀིཊ་སྤྲད་པ་ཟུར་ལ་ཁ་ཕྱེ་བིས་ཀིཊ་ཨེ་འདི་ཁ་ཕྱེ་ནས་ཨེ་འདི་བྱིན་ཏོ་ཏོ་བྱིན་ཨེ་འདི་སྤུངས་ནས་བཞག་ཡ་འོ་འདི་སྤུངས་ནས་བཞག་ཡིན་ད་ར། ཉིན་བྱེད་འོ་གཙང་མ་ཟ་སུ་གྲོགས་ཡོད་ལྟོགས་ཤི་ཡ་མཇིང་པ་ལེན་བསྟན་པ་དེ་ལ་ཡ་པ་ཏྲ་ག་ཤ་པ་ཏྲ་ག་ཝའིཊ་ནར་གྱི་མི་འདི་ཟླ་བ་ལ་འཁྲིད་ཤི་ཡིན་ནས་ཁྱེད་མིང་ཟླ་བ་རེད་དོ་བསམ་སི་ཡ་ད་མི་གཅིག་ད་གཡུག་གཡུག་ཡིན་ས་ཡ་ཉིན་བྱེད་ད་སུས་གཡུག་ཡིན་ན་གང་ཤི་ར། འོ་དེ་ཉིན་བྱེད་ཟ་ཚར་ཟ་མ། འོ་དེ་མི་འདི་སྙིང་ཡོད་བྱེད་ཟེར་ཨ་ཉེ་འོ་འདི་བྱེད་ཁོ་ལ་ད་འོ་དེ། དེ་འདི་འབོག་རེ་དེ་སྟེང་ཨ་ནི་ག་ལ་ཡི་རེད། འདི་ཕྱིན་པ། འབོག་རེ་དེ་སྟེང་ཨ་ནི་ཁ་ས་བིས་ཀིཊ་ཨེ་འདྲས་ཕྱིན་པ། ཉིན་བྱེད་ཁྱི་ལས་དེ་ཡ་ཨེ་འདི་འདུག་ཨ་ཁ་ཤས། ཡག་པོ་བྱེད་ར་ཉིན་བྱེད་དྲན་པ་ལ་ཉག་འདུག་ང་ཚོ་མི་རོ་ཡིན་ད་ད་ཡིན་མི་ཚང་མ་ལང་མེད་ད་ལོ། མི་ཁ་ཤས་ཨེ་འདི་འདུག་ཡག་པོ་བྱེད་ར་དྲན་པ་མ་ཉག་དྲན་པ་བརྗེད་འགྲོ་འདུག་ཡ། ཁྱི་ལས་ནི་མི་འདི་དཔེ་འདི་འདུག་དང་ཉིན་བྱེད་ཁ་ལོ། ཐེངས་མ་གཅིག་ཡག་པོ་བྱེད་ར་ཉིན་བྱེད་དྲན་པ་ཉལ་ཞིག་དང་འོ་དེ་མི་ངས་འོ་དུས་དུས་གཅིག་པོ་ཡག་པོ་བྱེད་འདུག་ཁོ་ལ། དེ་ནས་མི་འདི་ཉིན་བྱེད་ངས་རྒྱབ་རྒྱབ་ལས་ང་ཚོ་ཡི་ཉིན་བྱེད་ད་ནང་ཁ་ལག་དུ་ཚོད་ནི་གཡུག་བ་ད་ཁྱི་ལ་སྤྲད་ན་ཡག་ར། ནང་ཁ་ལག་དང་ཨ་ནི་མཚམས་མཚམས་ཁ་ལག་ལྷག་མ་འགྲོ་ཡོད་ར་མཚམས་མཚམས་ཡང་ཁོང་ཚོ་ལ་ཨ་མ་ཡིན་མི་འདི་ཁོང་ཚོ་ཆེད་དུ་རྐང་ཚོ་ནས་འབྲས་དང་ཨ་ནི་ཤ་དང་ཨེ་འདི་རུག་རུག་བཟོས་ནས་དང་བག་ལེབ་ནང་ལ་ཡང་ཤ་ཨེ་འདི་རུག་རུག་བཟོས་ཨེ་འདི་བྱས་ནས་ཡ་ཁྱི་ལ་ཆེད་དུ་ཁ་ལག་བཟོས་ཡོད་ར་དང་འོ་འདི་བཟོས་ནས་སྤྲད་བྱེད་ར། དགའ་བོ་དཔེ་བྱེད་དེ་ནས་མི་འདི་ཉིན་བྱེད་ཡོད་ཅོ། ག་ཅི་ན་ད། ངའི་ཀུ་སང་ཡོད་ར་ཀུ་སང་ཀུ་སང་ལ་འཆམ་བྲལ་ཞིང་ཀུ་སང་ཁྱི་ཡོད་དགའ་བོ་ཡོད་ར་ད་ར། ཀུ་སང་ཁྱི་ག་བྲལ་ཁོ་མི་འདི་ཀུ་སང་མི་འདི་འཆམ་པོ་བྱས་ཤི་ད་ཉིན་བྱེད། ཀུ་སང་ཡིན་ད་ཁོ་ལ་རྐང་པ་ཨེ་འདི་རྐྱང་གི་རེད་རྔ་མ་འཐེན་གི་རེད། ལག་པ་རྐྱང་རྡུང་ཨེ་འདི་བྱེད་ད་སོ་རྒྱག་གི་ཡོད་ར་མ་རེད། མི་གཞན་པ་ཡིན་ཕྱིན་ན་ཁོ་ལམ་སང་ཧ་ལས་སོ་རྒྱག་གི་མ་རེད་ད་ཡིན་ན་ངར་གི་རེད་ད་ར། ཀུ་སང་གི་ཕྱིར་ར་སོ་ཁོ་ར་རྒྱག་གི་མ་རེད་ཡོད་ཅོ། ཨ་ནི་ང་ཚོ་པར་ཊི་རོ་ཚུགས་ར་རྒྱལ་པོའི་གླིང་ལ་ཁུ་རེ་འདི་ན་དེ་ས་ཀུ་སང་ཨེ་འདི་རི་ཞིག་ར་དེ་མ་ཅི་ད་ཡོད་ཅོ་ཀུ་སང་ད་ཅི་འོ་དེ་ཕྱིན་ཅི་ད་ཁོ་འོ་དེ་ཀུ་སང་ཕལ་ཆེར་ལོ་གཅིག་དང་ཟླ་བ་6་འགྲོ་ཡིན་གྱི་ང་དེ་གནས་ས་ག་དུས་རེད་འོ་དེ་ཁོ་ང་གནས་ས་ག་དུས་ཚོང་ཁང་ཕ་གི་ས་བ་དེ་ཁོ་ཐུག་ས། ཀུ་སང་ཨེ་འདི་རི་ཞིག་ར་ཉིན་བྱེད་གླང་ད་དུང་མ་ར་ཆོ་ཏོ་དེ་མི་འདི་ཨེ་འདྲ་ཞིག་ལངས་ན་ནི་ཡ་སྙིང་རྗེ་བྲལ་ང་དེ་ནས་སྙིང་ཡོད་ཅེས་ཞིག་ད་ཉིན་བྱེད་ཨ་ནི་ཨེ་འདྲ་ཞིག་ཀུ་སང་ཁོ་རང་གཉིས་ཡང་ཀ་ནེག་ཤན་ཡག་པོ་ཡོད་རེད་ད་ཉིན་བྱེད། ཀུ་སང་བི་ཡ་ཟླ་བ་ལ་ཤེ་ཤེ་ཤེ་ལབ་ནས་ཆོ་ལ་དང་དུ་ཟེར་ཡ་སྙིང་རྗེ་བྲལ། ཁོ་རང་ཉིན་བྱེད་འདི་ཞིག་ཡོད་རེད་ད་ག་རེ་བ་མཚན་ཉི་མ་རི་དེ་རུ་ཞིང་གི་ར་ཁ་ཤས་དོ་ཨ་ཡིན་དེ། ཨེ་འདི་རེད་ལ་ཤེ་ཡ་ནི་ཨ་ནི་ད་རིང་སྙིང་སྟོབས་ཨེ་འདི་དམིགས་བསལ་གྱི་ཁ་ཟས་རུ་བྱུང་མ་ས་འོ་དེ་གི་ཨ་ནི་ཁ་ས་གལ་སྲིད་ད་དེ་སྙིང་སྟོབས་ད་ར་འགྲོ་བཞིན་ཡ། ནི་ད་ཁ་ལོ། ང་ཞོགས་ཀས་འདི་གཙང་མ་བཟོས་འདི་བྱས་ནས་ཨ་ནི་ང་ཕ་སྦག་སྦག་ཅིག་སར་བིས་སེན་ཊར་འགྲོ་སྦག་སྦག་སར་བིས་བྱེད་ཕྱིན་པ། དེ་ནས་ཡར་ལས་ཨ་ནི། དེ་ནས་ཡར་ལས་ད་རིང་དབང་འདུག་ཡ་དབང་། དབང་ང་འགྲོ་ཡ་བྱུང་མ་སོང་ཀུ་སང་འདི་མི་འདུག་ཨ་ང་ཕ་འགྲོ་ཡ་འདྲ་ཁོ་འདི་མི་འདུག་ཨ་ནི་ཚུར་རང་གི་ལས་ཡིན་པ་ནས་ཨ་ནི་ཕ་ཨེལ་ཏམ་ག་ཅིག་བེག་ཊི་དེ་ལ་ཀེག་འགྲོ་ས། ཨ་འདི་ནས་ཚུར་ལས་ཨ་འདི་བསྡད་དེ་ཡིན་པ། ཨ་ནི་འདི་རོ་ཞེས་ད་རིང་བརྙན་ཐུང་ཨེ་འགྲོ་ཞེས་སྟོང་པ་མེད་ཙམ་ད་ངས་བརྙན་ཐུང་འགྲོ་ཞེས་ལུས་ར་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བྱུང་ན། དགའ་རྟགས་ཡིན་ཞིག་མིན་བཏང་རོགས་གནང་ན་ཞེས་ར། ཨ་ནི་འོ། རྣམ་པ་ཚོ་གལ་སྲིད་དྲི་བ་དྲིས་ལན་ཡོད་ན་ཨ་ངས་རྗེས། ཀོ་མེན་སེག་ཤན་ནང་ལ་དྲི་བ་ག་རེ་ཡོད་ནའི་རེད་ངའི་སྐོར་ལ་ག་རེ་ཧ་གོ་ངས་འཕྲོད་ནའི་རེད། འོ་དེ་ལ་ན་བྲིས་རེད་བ་ལ་ཡ། ཨ་ནི་ཨིན་སི་ཊ་གྷ་རམ་ཨའི་ཌི་ངས་བ་ལིང་བཞག་ཆོག་ར་ཨ་ནི་འོ་དེ་ནང་ལ་སྤྲད་ན་བྲིས། ཨོ་ཁེ་བཱའི་བཱའི།